ང་ཚོ་ནམ་རྒྱུན་མང་པོ་ཞིག་གཞན་གྱི་ལོངས་སྤྱོད་དང་མཚན་སྙན་གྲགས་ཐོབ་གོ་ས་རྒྱུ་འབྱོར་བ་གྲུབ་འབྲས་མཐོང་དུས་ག་རེ་ཡོང་གི་ཡོད་རེད། སེམས་ཀྱི་སྟེང་ནས་ཁས་ལེན་མི་ཐུབ་རྒྱུ་དང་ནི་སེམས་ལ་མི་བདེ་བ་དང་མི་སྐྱིད་པ་ཡོང་རྒྱུ། མ་ཚད་འགྲེལ་བཤད་འདྲ་མི་འདྲ་རྒྱག་ནས་དེ་གའི་ཁྱད་མ་རེད་ཟེར་ཡ་འདྲ་བོ་དང་ནི། སྐྱོན་ཆ་འདྲ་མི་འདྲ་འཚོལ་ནས་སྤྱི་ཚོགས་ཀྱི་ནང་ནས་ཁ་རྡུང་གཏོང་རེས་ཟེར་རྒྱུ་ཤུགས་ཆེན་པོ་ཡོང་གི་འདུག་བ། དེ་ག་རེ་རེད། ང་ཚོ་ཕྲག་དོག་གི་དབང་དུ་ཤོར་འགྲོ་གི་ཡོད་རེད། སྤྱིར་བཏང་གི་མི་ཟེར་ཡ་དེ་ལ་ད་སྐྱོན་ཆ་འཚོལ་བསྡད་ན་འཚོལ་རྒྱུ་མེད་པ་ཞིག་ཡོད་མ་རེད། དཔེ་ལ་ཡ། ཤིང་འཛེར་མེད་རྒྱ་རྫོང་ནགས་ལ་མེད། མི་སྐྱོན་མེད་འཇིག་རྟེན་ཁམས་ལ་མེད་ཟེར་ཡོད་རེད་བ། ཕྲག་དོག་ཟེར་ཡ་དེ་ང་ཚོ་མངོན་པ་མཛོད་ཀྱི་འགྲེལ་བཤད་ཞིག་གི་ནང་དུ་ལ། གཞན་གྱི་ཕུན་སུམ་ཚོགས་པའི་ལོངས་སྤྱོད་ལ་དམིགས་ནས་སེམས་ལྷུང་ལྷུང་པོར་གྱུར་པ་ཟེར་བཤད་ཡོད་རེད། གཞན་གྱི་ལོངས་སྤྱོད་ཟེར་ཡོང་དུས་མཚན་སྙན་གྲགས་ཐོབ་གོ་ས་རྒྱུ་འབྱོར་བ་གྲུབ་འབྲས་དེ་ཚོ་ཚང་མ་རེད། དེ་གའི་མཐོང་དུས་དེ་ལ་སེམས་ལ་མི་བདེ་བ་ཡོང་རྒྱུ་མི་སྐྱིད་པ་ཡོང་རྒྱུ་དེ་འདྲའི་གི་སེམས་ཁམས་ཤིག་ལ་ཕྲག་དོག་ཟེར་གི་ཡིན་ཟེར་བཤད་ཡོད་རེད། དེས་གཅིག་ནས་རང་རང་སོ་སོ་གི་སེམས་དེ་མི་སྐྱིད་པ་བཟོ་རྒྱུ་དང་ནི། གཉིས་ནས་སྤྱི་ཚོགས་ཀྱི་འཕེལ་རྒྱས་དང་བདེ་ཐང་ལ་ཡང་གནོད་པ་ཆེན་པོ་བཟོ་གི་ཡོད་རེད། དེ་ཡིན་དུས་དེ་ལ་ཕྲག